བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་2པའི་ཚེས་14དང་ཕྱི་ལོ་2013ལོའི་ཟླ་བ་3པའི་ཚེས་26གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་གི་ཡིན། ཁ་སང་ཡང་བསྐྱར་བོད་མདོ་སྨད་བླ་བྲང་བསང་ཆུ་རྫོང་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་སྟེ་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་འདུག་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པར་གཞིགས་ན། ཁ་སང་ཕྱི་ཚེས་25ཉིན་གྱི་སྔ་དྲོར་མདོ་སྨད་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བསང་ཆུ་རྫོང་སྐྱིད་ཚང་སྨན་ཤུལ་ཤང་གི་ནགས་ཚལ་ཆེན་མོ་ཞིག་ཡོད་པའི་ཉེ་འདབས་སུ་མིང་ལ་ལྷ་མོ་སྐྱབས་ཞུ་བའི་བོད་མི་ཞིག་གིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་གནང་སྟེ་སྐུ་གྲོངས་ཡོད་པ་རེད་འདུག་དམ་པ་ཁོང་ནི་ལོ་43དང་བཟའ་ཟླ་མེད་པའི་ཕོ་རེང་ཞིག་ཡིན་ཞེས་འཁོད་འདུག་པ་དང་། ལོ་ཁ་ཤས་ནས་བཟུང་ཁོང་གིས་ཤིང་ནགས་སྲུང་རྒྱུའི་ལས་ཀ་བྱས་ཏེ། ཀླུ་ཤོད་ཡུལ་ཚོའི་ནན་པན་སྡེ་བའི་མདུན་གྱི་ནགས་ཚལ་ཆེན་པོ་ཞིག་ཡོད་པའི་དེའི་ཉེ་འདབས་སུ་འཚོ་སྡོད་བྱས་ཡོད་པ་རེད་འདུག་ཁ་སང་གི་རང་ལུས་མེར་སྲེག་དེ་ནི་གཟའ་ཉི་མའི་ཉིན་འཛམ་ཐང་ནས་ལོ་30ཡིན་པའི་བུ་ཕྲུག་བཞི་ཡི་མ་སྐལ་སྐྱིད་ཞུ་བས་རང་ལུས་མེར་སྲེག་གནང་ནས་ཉིན་མོ་གཅིག་གི་རྗེས་སུ་གནས་ཚུལ་དེ་ཐོན་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བོད་ཕྱི་ནང་གཉིས་སུ་རང་ལུས་མེར་སྲེག་གནང་དགོས་དོན་ནི་གོང་ས་མཆོག་བོད་དུ་ཕེབས་ཐུབ་ཐབས་དང་བོད་མི་རྣམས་ལ་རང་དབང་ཐོབ་ཆེད་དུ་ཡིན་པས། རྒྱལ་སྤྱིའི་སྲིད་གཞུང་ཁག་དང་ཚོགས་སྡེ་ཁག་གསར་འགོད་པ། ཉམས་ཞིབ་པ། མཁས་དབང་། སྤྱི་ཚོགས་ལས་འགུལ་བ། མང་གཙོ་དོན་གཉེར་བ་སོགས་ཚང་མས་བོད་ཕྱི་ནང་གཉིས་ནང་རང་ལུས་མེར་སྲེག་གནང་བཞིན་པ་འདིའི་དགོས་དོན་དང་རྒྱབ་ལྗོངས། རྒྱ་ནག་གཞུང་ཕྱོགས་ནས་འགྲེལ་བརྗོད་བྱེད་བཞིན་པ་དེ་དག་དངོས་ཡོད་ཡིན་མིན་སོགས་ལ་ཞིབ་འཇུག་དཔྱིས་ཕྱིན་པ་བྱས་ཏེ། བདེན་པ་ལ་རྒྱབ་སྐྱོར་དང་རྫུན་མར་ཐེར་འདོན་ངེས་པར་དུ་བྱེད་དགོས་ཞེས་དྲ་རྒྱའི་ནང་བཀོད་འདུག་རྒྱལ་སྤྱིའི་ཀྲི་བི་ཉིན་མོ་སྲུང་བརྩི་ཞུ་རྒྱུའི་ཆེད་དུ་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ནང་ཁུལ་སིལ་སྤོལ་འགྲན་བསྡུར་གནང་ཡོད་པ་རེད། སིལ་སྤོལ་རྩེད་འགྲན་དེ་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་གཉིས་ཟུང་འབྲེལ་ཐོག་ནས་ཀྲི་བི་ནད་གཞི་སྐོར་གོ་རྟོགས་སྤེལ་རྒྱུའི་ཆེད་དུ་གོ་སྒྲིག་གནང་བ་ཞིག་རེད། ཁ་སང་མཐའ་མའི་འགྲན་བསྡུར་ནང་དཔལ་འབྱོར་དང་ཕྱི་དྲིལ་ལས་ཁུངས་ཀྱིས་བུད་མེད་རུ་ཁག་དང་བེུད་རུ་ཁག་ཁོངས་སུ་བདེ་སྲུང་ལས་ཁུངས་དང་ཚོགས་དྲུང་ལས་ཁུངས་གཉིས་བར་སིལ་སྤོལ་རྩེད་འགྲན་གནང་ཡོད། དེ་ཉིན་སྐུ་མགྲོན་གཙོ་བོར་སྐུའི་ཕྱི་ལུགས་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་། བདེ་ལེགས་སྨན་ཁང་གི་ཀྲི་བི་ནད་གཞིའི་ཆེད་ལས་པ་སྨན་པ་དཀོན་མཆོག་རྡོ་རྗེ་ལགས་བཅས་ཕེབས་ཡོད་པ་རེད། རྩ་བའི་མཐའ་མའི་རྩེད་འགྲན་ཚེས་24ཉིན་གནང་རྒྱུ་བྱས་ཀྱང་གནམ་གཤིས་རྐྱེན་པས་ཉིན་གཅིག་ཕྱི་བཤོལ་བྱེད་དགོས་བྱུང་བ་རེད། དེང་སྐབས་འཛམ་གླིང་ཁྱོན་ཡོངས་སུ་ཀྲི་བི་ནད་རིགས་འདི་བཞིན་ཚབས་ཆེ་ཤོས་ཤིག་ཏུ་གྱུར་ནས། ཉིན་རེ་མི་4000ཙམ་རྐྱེན་འདས་སུ་འགྱུར་བཞིན་ཡོད་པ་སོང་ཙང་། ལོ་ལྟར་གསུམ་པའི་ཚེས་24ཉིན་ནད་གཞི་སྔོན་འགོག་དང་གོ་རྟོགས་སྤེལ་ཐབས་སུ་ལས་འགུལ་འདྲ་མིན་སྤེལ་བའི་ལམ་ནས་འཛམ་གླིང་ཀྲི་བི་ཉིན་མོ་ཞེས་ཡོངས་གྲགས་སུ་སྲུང་བརྩི་ཞུ་གི་ཡོད་པ་རེད། བོད་པའི་སྤྱི་ཚོགས་ནང་ལ་ཡང་ལོ་ལྟར་བོད་མི་500ཙམ་ཞིག་ལ་ཀྲི་བི་ན་ཚ་ཕོག་གི་ཡོད་པ་རེད། དེ་ནི་རྒྱ་གར་མི་འབོར་ཆེན་པོའི་སྤྱི་ཚོགས་དང་བསྡུར་བ་ཡིན་ན་བོད་པའི་སྤྱི་ཚོགས་ནང་ནད་གཞི་འདི་ཁྱབ་ཆེ་བ་ཡོད། བོད་མཐོ་སྒང་གི་འཁྱགས་རོམ་90%ཙམ་ཞིག་ལྷོ་ཨེ་ཤི་ཡའི་མཁའ་རླུང་འབག་བཙོག་རྐྱེན་པས་བཞུར་གྱི་ཡོད་པ། རྒྱ་མིའི་ཚན་རིག་ཉམས་ཞིབ་པ་ཞིག་གིས་བཤད་འདུག་ཁོང་གིས་སྤྱིར་འཛམ་གླིང་གི་ལྷོ་དང་བྱང་གི་སྣེ་མོ་གཉིས་ཀྱི་ཡོད་པའི་ནང་ནས་བོད་དེ་སྣེ་མོ་གསུམ་པ་ཞིག་ལ་བརྩིས་ནས། དེང་སྐབས་རྒྱལ་སྤྱིའི་ཤེས་ཡོན་ཅན་མང་པོས་དོ་སྣང་བྱེད་གཞི་ཞིག་ཆགས་ཡོད་པ་ཡང་བཤད་འདུག་དེ་ལ་རྒྱ་མིའི་གི་ཉམས་ཞིབ་དང་ཚན་རིག་ཉམས་ཞིབ་པ་ཁོ་རང་གིས་གསུང་མཁན་དེ་ལ་ད་ནི་གནས་ཚུལ་འདི་ཅིག་བདེན་པ་འགྲོ་དགོས་པ་ཟེར་ཅིག་ཆགས་བསྡད་ཡོད། རེད། ད་ད་ལྟ་རྒྱ་ནག་ཉམས་ཞིབ་པ་ཡིན་པ་ད་ད་ལྟ་ཁོ་རང་འགན་འཛིན་འདི་གིས་བཤད་ཡ་བྱས་ན་ད་ལྟ་ཉི་མ་གཉིས་གཉིས་ཚེས་པ་25ལ་ས་ཁོངས་ནང་བསྐྱོད་བྱས་ན་ཁོ་རང་གིས་ད་འདི་བཤད་དེ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཀྱི་འཁྱགས་རོམ་ད་ལྟ་བོད་མཐོ་སྒང་ལ་ཡོད་པའི་འཁྱགས་རོམ་དེ་ཚོ་མར་བཞུར་ཚད་འདི་ནམ་རྒྱུན་ནས་ཅིག་མང་ང་ཅིག་90%ལྷག་ཅིག་མར་བཞུར་འགྲོ་ཡ་གི་སྐད་ཆ་ཞིག་འདུག་ད་འདི་ཕྱོགས་གཅིག་ནས་ད་གནོང་ཡོད་རེད། ད་འཛམ་བུ་གླིང་གི་ཚ་དྲོད་རྒྱས་བྱས་མར་འགྲོ་གི་ཡོད་རེད། ཕྱོགས་གཉིས་པ་འདི་ད་ལྟ་ཁོ་རང་གི་བཤད་ཚུལ་བྱས་ན་ལྷོ་ཨེ་ཤེ་ཡ་ཁུལ་ནས་ད་ལྟ་མཁའ་རླུང་འབག་བཙོག་འདི་ནང་ལ་ཡོད་པའི་གི་ནག་རྫས་འདི་ཚོ་གང་ག་ལ་མར་བབས་བྱས་མགྱོགས་པོ་ཞིག་མར་བཞུར་འགྲོ་གི་རེད། འདི་བདེན་པ་རེད། ད་ལྟ་འདི་སྐད་ཆ་འདི་གསར་པ་འདི་གས་མ་རེད། སྔོན་མ་ནས་ད་ལྟ་ཚན་རིག་ཉམས་ཞིབ་པ་མང་པོ་ཅིག་གིས་འདི་བཤད་བསྡད་ཡོད་རེད། འདི་ག་ལ་ང་ཚོའི་ད་ལྟ་སྙན་ཐོ་སྟོན་རྒྱུ་ཁ་ཤས་ཅིག་ནང་ལ་ད་ག་རང་འཁོད་ཡོད་རེད། ད་ལྟ་ཁོ་རང་འདི་ནང་ལ་སྐད་ཆ་གཅིག་ད་ལྟ་ཆ་ཚང་ང་ཅིག་མི་འདུག་ལབ་ནས་ངས་མཐོང་མ་སོང་། ག་ཅི་ལབ་ན་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཙམ་མ་ཡིན་པར་ད་ལྟ་བོད་ཀྱི་ལྷོ་ཕྱོགས་ངོས་དེ་ད་ལྟ་ཨ་མདོ་ངོས་དེ་ཨམ་སྙེ་མ་ཅན་ཡོད་རེད། འདི་ནས་ང་ཚོ་མི་ཉག་གངས་དཀར་རི་རྒྱུད་ཡོད་རེད། ཨ་ནི་གཡག་ར་སྟག་རྩེ་རི་རྒྱུད་ཡོད་རེད། དེ་ཚོ་གངས་རི་དེ་ཚོ་ཡང་མར་ག་ལེ་ག་ལེ་མར་བཞུར་འགྲོ་གི་ཡོད་རེད། ད་དེ་ཚོ་མར་གངས་རི་བཞུར་འགྲོ་ཡ་འདི་གི་ད་ལྟ་ཚན་རིག་པ་ནས་སྐད་བཤད་སྟངས་གཅིག་པ་གཅིག་རྐྱང་རེད། ད་ལྟ་མཁའ་རླུང་འབག་བཙོག་དང་དེ་ཚོ་ངོས་འདི་ད་ལྟ་རྒྱ་གར་ནས་ཡར་ཡོང་བའི་གི་ད་ལྟ་མཁའ་རླུང་འདི་འདི་ནང་བཞིན་གཅིག་པ་གཅིག་རྐྱང་ཅིག་ད་ལྟ་ཤར་ངོས་ཕྱོགས་ནས་ད་ལྟ་རྒྱ་ནག་ད་ལྟ་འདི་ཡོད་རེད་བ། ཞི་བདེ་རྒྱ་མཚོ། འཛམ་གླིང་ཞི་བདེ་རྒྱ་མཚོ། Pacific Ocean། དེ་ནས་ད་ལྟ་ཤར་ངོས་ཕྱོགས་ནས་ཡང་མཁའ་རླུང་ཅིག་ཡོང་གི་བ། འདི་ཡོང་དུས་ཙམ་པ་མཁའ་རླུང་འདིའི་མཉམ་དུ་ད་རྒྱ་ནག་ནང་ལོགས་ཡོད་པའི་གི་འབག་བཙོག་ཚང་མ་ཨ་ནི་ད་ལྟ་ཨམ་སྙེ་མ་ཅན་དང་ད་ལྟ་མི་ཉག་གངས་དཀར་རི་རྒྱུད་འདིའི་སྒང་ལ་བབས་བྱས་འདི་ཡང་གཅིག་པ་གཅིག་རྐྱང་བཞུར་གྱི་ཡོད་རེད། ད་འདི་ཕལ་ཆེར་ངས་འཁོད་མི་འདུག་བསམ་སོང་། སྤྱིར་བཏང་ད་བོད་པའི་ཁོར་ཡུག་གི་ཁང་གི་ད་འཁྱགས་རོམ་གྱི་བཞུར་ཚད་འདི་དེ་འདྲའི་མགྱོགས་པོ་བྱུང་བ་ཚུལ་འདི་གི་ད་ཤུགས་རྐྱེན་འདི་གཙོ་བོ་དེ་ཐད་ཀར་དུ་སུ་སུ་ཡིན་ཡང་། ད་ཤུགས་རྐྱེན་ཞུས་ནས་འདི་རེད། ད་ད་ལྟ་དེང་སང་འཛམ་བུ་གླིང་ནང་ལོགས་ལ་ད་དཀའ་ངལ་ཆེ་ཤོས་ཅིག་ད་མ་འོངས་པ་ལོ་50ནང་ལ་ད་ལྟ་ཆུའི་དཀའ་ངལ་ཅིག་ཆུའི་འབྱུང་ཁུངས་ཀྱི་དཀའ་ངལ་ཅིག་རེད་ཞུ་གི་ཡོད་རེད། འདི་ཡིན་པ་དང་མཉམ་དུ་ཨ་ནི་ད་ལྟ་གངས་རི་དེ་ཚོ་རེད། འཁྱགས་རོམ་དེ་ཚོ་ད་ཆུའི་གི་འབྱུང་ཁུངས་གཙོ་བོ་ཆགས་བསྡད་ཡོད་རེད། གཙོ་བོ་ཆགས་དུས་ཙམ་པ་ད་དཀའ་ངལ་ཆེ་ཤོས་འདི་ད་ཨེ་ཤེ་ཡ་ཡོངས་ལ་ད་དཀའ་ངལ་འཕྲད་ཀྱི་རེད། ད་ལྟ་བོད་མཐོ་སྒང་འདི་ད་ལྟ་ཨེ་ཤེ་ཡ་གི་ཆུའི་གི་མཛོད་ཅིག་ཡིན་ཞེས་ད་ཡོངས་གྲགས་བཤད་ཀྱི་ཡོད་རེད། ད་ལྟ་ ཤེས་ཡོན་པ་ཚོས་བཤད་ཀྱི་ཡོད་རེད། ད་ཧི་མ་ལ་ཡའི་རི་རྒྱུད་འདི་ནས་ག་ལེ་ག་ལེ་གངས་ཆུ་ཚོ་མར་བཞུར་ཡོང་ཙམ་པ་ལ་རྒྱ་གར་དང་རྒྱ་ནག་འདི་ངས་དཀའ་ངལ་ཆེ་ཤོས་འཕྲད་ཀྱི་རེད་བསམ་གྱི་འདུག་ད་རྒྱ་ནག་རབ་ཞིག་ནས་ད་ལྟ་30%ལྷག་ཅིག་འཐུང་ཆུ་འདི་ད་ལྟ་བོད་རང་ལ་ཡོང་པའི་གི་ད་ཆུ་བོ་གསུམ་ཡོད་རེད་བ། འདི་ནས་འགྲོ་གི་ཡོད་རེད། རྒྱ་གར་ཡིན་ནའི་ད་ག་རང་རེད། ད་གཉིས་ཆ་འཛམ་བུ་གླིང་ནང་ལོགས་ནས་མི་འབོར་ཆེ་ཤོས་གཉིས་ཆགས་དུས་ཙམ་པ་ལ་ད་ཁོ་རང་གཉིས་ལ་དཀའ་ངལ་ཆེ་ཤོས་འདི་ངས་རྒྱལ་ཁབ་ད་ལྟ་ཁོ་རང་གཉིས་ལ་འཕྲད་ཀྱི་རེད་བསམ་གྱི་འདུག་ད་འདི་མ་ཡིན་པ་ད་ལྟ་ལྷོ་ཨེ་ཤི་ཡ་ནང་ལ་རྒྱལ་ཁབ་བརྒྱད་དགུ་ཡོད་རེད། དེ་ཚོ་ལ་ད་ལྟ་བོད་རང་ནས་མར་ཆུ་འགྲོ་མཁན་དེ་འདྲ་ཡོད་རེད། ད་འདི་རྫ་ཆུ་རབ་ཞིག་ཡིན་ན་འདི་ནང་ལུང་པ་དྲུག་བདུན་ཅིག་ད་ག་རང་ལ་གནས་བསྡད་ཡོད། ད་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་རེད། ད་འདི་ནང་ལོགས་ནས་ད་དེང་སང་ཚན་རིག་པ་བཤད་དང་འཛམ་བུ་གླིང་གི་ཚ་དྲོད་རྒྱས་འདི་ལྟ་དུས་ཙམ་པ་ལ་ཆུ་བོ་ཆེ་ཁག་ད་ལྟ་བོད་ནང་ལ་10ཡོད་རེད། བཅུ་ནང་ད་བཞི་ཆེ་ཁག་ཆགས་དགོས་པ་འདི་ནང་ལོགས་ནས་ད་ད་ལྟ་སེང་གེ་ཁ་འབབ་འདི་ཁོང་ཚོ་གི་ད་གངས་ཆུ་མར་བཞུར་ནས་གངས་ཆུ་ལ་བརྟེན་པའི་ཤུགས་རྐྱེན་ཆེ་ཤོས་ཅིག་ཐེབས་ཀྱི་རེད་ཟེར་འདི་ཡོངས་གྲགས་བཤད་སྲོལ་ཡོད་རེད། དཔེར་ན་བཞག་ན་ད་ལྟའི་གནད་དོན་འདྲ་ཆ་བཞག་ན་རྒྱ་མིའི་ཚན་རིག་པ་ཚན་རིག་ཉམས་ཞིབ་པ་གཅིག་གིས་གསུངས་པ་རེད་བ། གནད་དོན་འདི་སྤྱི་བཏང་ནས་ཅིག་བོད་ཀྱི་ཁོར་ཡུག་གནད་དོན་སྒང་སླེབས་དུས་རྒྱ་ནག་ནང་ལོགས་ནས་ཉམས་ཞིབ་པ་དེ་ཚོས་ཀྱིས་ཅིག་མར་སྙན་ཐོ་དེ་ཚོ་བཏོན་ཡོང་དུས་ཅིག་གྲངས་འབོར་འདྲ་ག་འདྲ་རེ་ཆགས་བསྡད་ཡོད་རེད། ད་འདི་དེང་སང་ཕྱིས་སུ་ད་ལོ་གཉིས་གསུམ་ནས་དེང་སང་ཅིག་རྩོམ་ཡིན་ནའི་རེད། ཚགས་པར་ཁག་ཡིན་ནའི་རེད། རྒྱ་ནག་མི་མང་གི་བསམ་ཚུལ་འདི་ད་ཁོར་ཡུག་ཐོག་ལ་འདི་ག་ཅིག་གི་ཁོ་ཚོ་དོ་སྣང་ཅིག་ཤུགས་ཆེན་པོ་བྱེད་པ་ཞིག་གསལ་པོ་ཞིག་སྟོན་གྱི་འདུག་ད་དཔེ་བཞག་ན་2011དང་12ལོ་འདིའི་བར་ལ་ཁོང་ཚོ་ཉམས་ཞིབ་བྱེད་ཀྱི་ཡོད་དང་རྒྱ་ལབ་དེ་ཁོང་ཚོས་ཉམས་ཞིབ་བྱས་ཡོད་རེད། དེའི་ནང་ལོགས་ལ་ཁོང་ཚོ་ག་རེ་བཤད་ཡོད་རེད། རྒྱ་ནག་མི་འབོར་ཤུགས་ཆེ་བ་ད་ལོ་ན་རྒན་པ་དེ་ཚོས་ཀྱིས་ད་དཔལ་འབྱོར་ཡར་རྒྱས་ལས་ཁོར་ཡུག་གི་ཡག་པོ་ཅིག་བསྐྲུན་ཐུབ་ཡས་དེ་ཁོང་ཚོས་འདི་ག་ཅིག་གི་གལ་ཆེར་མཐོང་གི་འདུག་ཅེས་ཁོང་ཚོ་ཕལ་ཆེར་90ལྷག་ཅིག་ཁོང་ཚོ་འོས་བསྡུ་བྱས་རྗེས་དེ་འདྲ་ཅིག་རག་ཤག་འདི་ག་རེ་སྟོན་གྱི་ཡོད་ན་དེང་སང་གི་རྒྱ་ནག་ནང་ལོགས་ལ་ད་ཅིག་ཁྲོམ་རའི་གི་དཔལ་འབྱོར་ལབ་ནའི་རེད། མང་པོ་སླེབས་ཡོད་རེད། འདི་མཉམ་དུ་མཉམ་དུ་ད་ཁོང་ཚོ་ཁོར་ཡུག་གི་ཁོར་ཡུག་འདི་མཉམ་དུ་མཉམ་དུ་ཅིག་འཕྲོ་བརླག་འགྲོ་གི་ཡོད་པ་དེ་ཁོང་ཚོས་ཤེས་དུས་ཙམ་ལ་ཨ་ནི་མ་འོངས་པ་ཁོ་རང་ཚོ་གི་ད་ཕྲུ་གུ་ཡིན་ནའི་རེད། མ་འོངས་པ་ཁོང་ཚོ་གི་ཅིག་མི་རབས་གཞོན་པ་ཚོར་ཕར་རྩིས་སྤྲད་དེ་འདི་ཏག་ཏག་སྤྲད་ཐུབ་འདི་དེང་སང་ཁོང་ཚོ་གི་ཅིག་བསམ་ཚུལ་ཡིན་ནའི་རེད། རྩོམ་མང་པོ་ཞིག་ནང་ད་ག་རང་ཐོན་གྱི་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་གློག་ཐོག་གཟིགས་རོགས་གནང་། བོད་རྒྱལ་ལོ་2140བོད་ཟླ་2པའི་ཚེས་15དང་སྤྱི་ལོ་2013ཟླ་བ་3པའི་ཚེས་27རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་དབོ། འབྱུང་འཕྲོད་ཆུ་ཀླུང་འཕྲོད་སྦྱོར་ངན་པ་མ་ཟད། ཞག་གཉེན་དང་གཉེན་གྱི་གནམ་སྒོ་ཁེལ་བས་གཉེན་སྒྲིག་དང་གཉེན་ཚན་ལ་དགའ་སྟོན་བྱེད་པ། ནད་པ་ལྟ་ཚེ་རྒྱག་པ། བུ་ལོན་འཇལ་བ། མཁར་ལས་དང་བག་མ་གཏོང་ལེན་ལ་སོགས་ངན་པ་ཡིན། གཞན་གལ་ཆེའི་ལས་དོན་རྣམས་འཛེམ་པ་གནང་ན་བཟང་བ་ཡོད། ཡིན་ཡང་དེའི་ཉིན་ཀླུ་ཐེབས་ཁེལ་བས་ཀླུ་བསང་ཀླུ་གཏོར་དང་ཆར་འབེབས་ལ་སོགས་ཀླུ་ཡི་ཆོ་ག་བྱས་ན་བཟང་བ་ཡོད། བོད་རྒྱལ་ལོ་2140བོད་ཟླ་2པའི་ཚེས་16དང་སྤྱི་ལོ་2013ཟླ་བ་3པའི་ཚེས་28རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་མེ་བཞི། འབྱུང་འཕྲོད་རླུང་གཉིས། འཕྲོད་སྦྱོར་བཟང་ན་ཡང་དེའི་ཉིན་ཚེས་ཀྱི་ས་རྟ་གཟའ་རྒོད་དང་དཀྱིལ་ཁང་རྒྱུ་བས་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་པ། བུ་ལོན་འཇལ་བ། ལྷ་ཁང་དང་མཆོད་རྟེན་རྨང་བཏིང་བ་སོགས་ལ་ངན་པ་ཡོད། གལ་སྲིད་དེའི་ཉིན་ངེས་པར་དུ་གོང་གི་ལས་དོན་སྒྲུབ་དགོས་ཚེ་དར་ལྗང་གུ་གནམ་ལ་འཕྱར་ནས་མར་དཀར་གྱི་གསུར་གཏོང་བ་དང་རྨ་བྱའི་སྒྲོ་དང་རྩྭ་ཀུ་ཤ། བལ་གྲི་རྣམས་སྐུད་པ་བསྒྲིལ་ཏེ་བྱང་ཕྱོགས་སུ་བཙུགས། ཆོས་སུ་རྣམ་འབྱུང་གཟུངས་དང་གཟའ་ཡུམ་འདོན་ན་དེས་ངེས་པར་ཞི་བར་བྱེད་ཀྱི་ཡོད། ལྷག་པར་དུ་མཁར་གྱི་གནམ་སྒོ་ཡིན་པས། ཁང་པ་ས་རྒྱག་དང་ཁང་པ་སྤོ་བ་སོགས་ལ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།